སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་གནང་སྐྱོང་སོང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས་ལས་རིམ་གནང་སྐྱོང་སོང་། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལས་རིམ་གནང་སྐྱོང་སོང་། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ལས་རིམ་གནང་སྐྱོང་སོང་། སྤྱི་འཐུས་ཀརྨ་དགེ་ལེགས་ལགས་ལས་རིམ་གནང་སྐྱོང་སོང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་གནང་སྐྱོང་སོང་། ཚོགས་གཙོ་མཆོག་དང་པོ་ནས་དུས་ཚོད་ཐུང་ཐུང་རེད་ཤག་དེ་ག་ལ་ལས་རིམ་རྣམ་གཞག་ཆུ་ཚོད་1་ཆ་གྲབས་ཆ་གྲབས་བྱས་སོང་། ཚོགས་གཙོའི་ཐག་གཅོད་ད་ཅིའི་བྱེད་ཕྱོགས་དེ་ག་ལ་མ་ཚོགས་གཙོ་རང་གིས་ཐག་གཅོད་ནས་ཡར་བཞེངས་དགོས་འདུག་ན་ཡར་བཞེངས་ནས་ཐག་གཅོད་ནན་པོ་བྱེད་རོགས་ཅེས་ཞུ་ཡ་ཡིན། ཐག་གཅོད། ཉམས་ཞིབ་ཀྱི་ཟིན་ཚགས་ནང་ལོགས་ལྟ་ཡོང་དུས་དེ་ནང་ད་ཀུ་ཤུ་རྟགས་ཅན་གྱི་ཁ་པར་ཀུ་ཤུ་རྟགས་ཅན་གྱི་གློག་ཀླད་གཉིས་ཉོ་ཡ་རེད་ཅེས། དེ་ནང་ནས་གཉིས་པ་དེ་ཀུ་ཤུ་རྟགས་ཅན་དེའི་སྐོར་དེ་དཔལ་ལྡན་ཚོགས་གཙོ་མཆོག་MacBook Pro ལབ་མཁན་དེ་13་དེ་ཉོ་ཡ་རེད་འདུག་ད་དེ་སྤྱིར་བཏང་དེ་གི་ད་འདི་ནང་ག་ཚད་ཁུ་ཤུ་ལ་ལ་ད་ག་རང་སྤྲད་ཡ་དེ་ལ་ཐབས་ཤེས་རྩ་ནས་མ་ཚོགས། མཚམས་མཚམས་ན་ང་ཚོ་དངུལ་དེ་བསྲི་ཚགས་དགོས་མདོག་མདོག་འདྲ་བ་བྱེད། ད་འདི་ཚོ་ནི་ག་ཚད་ཁུ་ཤུ་ད་སྤྲད་འདུག་སོང་སོགས་ཀྱི་ཚོར་བ་བྱུང་། དེ་ཡིན་དུས་འདི་ཚོ་ལ་ངེས་པར་དུ་སྤྱི་གཏོང་སྤྱི་རྒྱག་གི་རག་གི་འདུག་ཟེར་ནས་ངས་ཞུ་ཐུབ་ཀྱི་འདུག་དེ་ཚོ་ལ་དེ་ནས་མ་བཅར་ཡ་གི་ཐབས་ཤེས་འཚོལ་རོགས་ཅིག་ཞུ་ཡ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་དབུ་མའི་ལམ་གྱི་ད་ལྟ་རྩིས་འགོ་དང་པོ་འདི། རྒྱ་རིགས་ལས་དོན་དང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་གནང་སྐྱོང་སོང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་སྤྱིར་བཏང་འདི་ཕྱི་དྲིལ་གྱི་ཐོག་ལ་འགྲོ་གི་ཡོད་རེད། ཨ་ནི་ཕྱི་དྲིལ་བཀའ་བློན་ཡོད་གི་ཡོད་གི་ལ་ཨ་ནི་མང་ཆེ་སྲིད་སྐྱོང་གིས་འགྲེལ་བཤད་རྒྱག་བསྡད་འདུག་འདི་ཨ་ནི་བཀའ་བློན་ཡོད་མེད་མེད་དེ་ངས་འགྲོ་ཅི་རེད་ཤག་ཨ་ནི་བཀའ་བློན་གྱི་ངོས་ནས་འགན་མ་འཁུར་བའི་འགྲོ་ཆགས་ཀྱི་འདུག་འདི་ག་འདྲ་ཆགས་ཀྱི་ཡོད་རེད། ཨ་ནི་བཀའ་བློན་རྐུབ་བཀྱག་སྒང་བསྡད་བསྡད་ཙམ་གྱིས་མ་གཏོགས་ཨ་ནི་ལན་ཡོད་ཚད་སྲིད་སྐྱོང་གིས་རྒྱག་བསྡད་པ་ན་ཏག་ཏག་བསྡད་ཀྱི་ཡོད་རེད། རྩ་བའི་དེ་ག་རང་རེད། འབྲེལ་ཡོད་བཀའ་བློན་ཡིན་ཕྱིན་ཆད་ལས་དོན་དང་འབྲེལ་བའི་ཐོག་ནས་ན་འདྲ། ད་རྩིས་དང་འབྲེལ་བའི་ཐོག་ནས་མང་བ་དཔལ་འབྱོར་ལས་ཁུངས་དཔལ་འབྱོར་བཀའ་བློན་གྱིས་ལན་རྒྱག་དགོས་རེད། ལས་དོན་དང་འབྲེལ་བའི་ཐོག་ནས་ན་ཕྱི་དྲིལ་བཀའ་བློན་གྱིས་ལན་འགན་འཁུར་ཞུ་དགོས་རེད་ཟེར་ནས་དེ་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་གིས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་གནང་སྐྱོང་སོང་རོགས་གནང་། མཆོག་གིས་འགྲེལ་བཤད་བསྐྱོན་སོང་། རྩིས་དང་འབྲེལ་བའི་ལན་དཔལ་ལྡན་དཔལ་འབྱོར་བཀའ་བློན་གྱིས་རྒྱག་གི་ཡོད་རེད་གསུངས་དུས། ཨ་ནི་མཚན་འབོད་དེ་ཡང་དཔལ་འབྱོར་བཀའ་བློན་ལ་གནང་བ་ཡིན་ན་ཏག་ཏག་བསྡད་ཀྱི་འདུག་མ་སྲིད་སྐྱོང་རྐྱང་རྐྱང་གནང་བསྡད་ན་ཨ་ནི་དེ་ཡང་ཏག་ཏག་བསྡད་ཀྱི་མི་འདུག་དེ་ཞུ་ཡ་ཡིན། ད་འདི་དབྱེ་བ་དེ་བཤད་ཐུབ་ཀྱི་མི་འདུག་ད་མང་པོ་ཅིག་འགན་མཉམ་དུ་འཁུར་དུ་རེད་བ། ལས་དོན་གྱི་ཆ་ནས་རེད། འོ་ལས་ཁུངས་ཀྱི་ཆ་ནས་རེད། དེ་འདི་ད་གང་ཐུབ་ཐུབ་དེ་འདྲས་ཞུ་ཆོག་པ་ཅིག་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀའ་གནང་བ་ནང་བཞིན་བྱས་ནས། རྩིས་དང་འབྲེལ་བ་འདི་གའི་ཚང་མ་ལོ། ཨ་ནི་དཔལ་འབྱོར་བཀའ་བློན་ངོ་བོ་ཐོག་ནས་རྒྱབ་ཆོག་པ་བྱས། ཨ་ནི་ལས་དོན་དང་འབྲེལ་བའི་ཐོག་ནས། དཔལ་ལྡན་བཀའ་བློན་རྣམ་པ་ཚོས་སོ་སོ་སོ་སྐྱོན་གནང་གི་རེད་བྱས་ནས་དེ་ཞུ་ཡ་ཡིན། ད་ལྟ་དབུ་མའི་ལམ་གྱི་ཞུ་གཏུག་ལས་འགུལ་འདི་དམིགས་བསལ་ནང་ལོགས་ལ་དངུལ་འབོར་བཞག་ཡོད་མ་རེད། མི་སྒེར་ད་ལྟ་བོད་མིའི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་རྩིས་འགོ་ནང་ལ་གཟིགས་པ་ཡིན་ན། ཨ་ནི་ཌོ་ལར་267,775་བཞག་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་མཚམས་མཚམས་དམིགས་བསལ་ནང་ལ་ཡོད་པ། ཡང་ཟུར་བཀོད་ནང་ལ་མེད་པ། ཟུར་བཀོད་ནང་ལ་ཡོད་པ་དམིགས་བསལ་ནང་ལ་མེད་པ་དེ་འདྲ་ཡོང་གི་ཡོད་རེད། ཁ་སང་ལས་ཁུངས་གཅིག་ཡིན་དུས་ཙམ་པ་ལ་འགྲོ་སོང་གཏོང་མི་ཡོད། གལ་ཆེན་པོ་བརྩི་གི་ཡོད། དེ་ཡིན་པས་སོང་ཙང་འདུག་བཞིན་བཞག་ཡོད་ཟེར་ནས་ཞུ་ཡ་དང་། ཨ་ནི་ད་ལྟ་བཀའ་ཤག་ངོས་ནས་དབུ་མའི་ལམ་གྱི་གོ་རྟོགས་སྤེལ་ཡ་དེ་རང་ཡང་སྲིད་བྱུས་གསར་བ་འདྲ་བོ་ཅིག་རྒྱ་རིགས་ཁོ་ན་ལ་མ་གཏོགས་གཞན་དག་ལ་འབྲེལ་བ་མ་གནང་ཡ་འདྲ་བོ་ཅིག་དེ་འདྲའི་རེད་བས་ཟེར། དཔེར་ན་ང་ཚོ་སྔས་མ་རྣམས་སུ་ཡིན་པ་ཡིན་ན་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་དབུ་མའི་ལམ་ལ་ཆེ་མཐོང་དང་རྒྱབ་སྐྱོར་རག་ཡ། ལྷག་པར་དུ་ད་ཨ་རིའི་སྲིད་གཞུང་དང་དེ་འདྲའི་གི་ཐོག་ནས་ཡིན་པ་ཡིན་ན་ཨ་ནི་རྒྱབ་སྐྱོར་རག་ཡ་གི་དེ་འདྲའི་གི་ལས་འགུལ་མང་པོ་སྤེལ་ཡོད་རེད། དེ་ལྟ་བུ་ཅིག་ད་ལྟ་གསུང་ཡ་ལ་ཌི་སིའི་ཕྱོགས་ནས་ཨ་ནི་ད་ལས་འགུལ་དེ་གི་དེ་ལ་འགྲོ་སོང་དགོས་ཀྱི་མ་རེད་ཟེར་གི་བཟོ་འདྲ་ཅིག་གསུངས་སོང་། བྱས་ཙང་དེ་འདྲའི་རེ་བ་བྱས་ནས་ཨ་ནི་དྲི་བ་དང་བསམ་ཚུལ་མཉམ་བསྡུ་ཡིན། ཐུགས་རྗེ་ཆེ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས་ལས་རིམ་གནང་སྐྱོང་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་གོང་དུ་ཕྱག་སྦྲེལ་ཞུ་དོན་བཅས་ཀྱི་ལས་རིམ་རྣམ་གཞག་བཏོན་པ་རེད། དཔལ་ལྡན་ཕྱི་དྲིལ་བཀའ་བློན་དེ་ལས་ཡོད་ཀྱི་ཡོད་ཀྱི་ལ་ཡ་ཚོགས་གཙོས་དགོངས་པ་བཞེས་དགོས་ཀྱི་རེད། ཕྱི་དྲིལ་བཀའ་བློན་ཡར་ལངས་ནས་དོ་ནན་གྱིས་དེ་ལ་ཡ་ངས་ལན་རེག་གི་མི་འདུག་གནས་སྟངས་དེ་བྱུང་པ་ཡིན་ན་ནི་གཞི་ནས་ཕར་ད་དེང་སང་གི་འགྲོ་སྟངས་བྱས་ན་པ་སེ་བཏང་ལབ་དགོས་འདུག་བ། དེ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། སྒྲོལ་མ་ལས་ཁུངས་ལ་སྒྲོལ་མ་ཤིང་ཡ་ནང་བཞིན་བཞག་བྱས་གང་ག་ཤུགས་ལ་རྐྱང་པ་བརྒྱབ་བསྡད་ན་ནི་ཏག་ཏག་ཆགས་ཀྱི་ཡོད་རེད་བས། གོང་དུ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ཚད་ལྡན་གྱི་ཐོག་ནས་ལས་རིམ་རྣམ་གཞག་བཏོན་པ་རེད། ཨ་ནི་དེ་གང་ཡང་མེད་པ་བྱས་ནས་ཡ་དེ་འདྲའི་བྱས་བསྡད་ན་ནི་གནས་སྟངས་དེ་ག་འདྲས་ཆགས་ཀྱི་རེད། མ་ཤེས་ཡ་ཡོང་ཆོག་གི་རེད། ཉམས་མྱོང་མེད་ཡ་ཡོང་ཆོག་གི་རེད། ལན་རྒྱབ་ཐེབས་ས་དེ་ལས་རྒྱབ། ཨ་ནི་ང་དེ་ལ་ཤེས་མ་སོང་། རྒྱབ་ལ་བཀའ་འདྲི་ཞུ་གི་ཡིན། ལས་ཁུངས་ལ་བཀའ་འདྲི་ཞུ་གི་ཡིན་ཟེར་ནང་བཞིན་ང་ཚོ་ལུགས་ལུགས་ཟེར་དེ་དེ་རེད་བ། ད་དེ་གནས་སྟངས་དེ་ག་འདྲས་ཆགས་བསྡད་ཡོད་རེད། རྩ་བའི་ད་མ་མཁྱེན་པ་ཡང་མ་རེད། འབྲེལ་ཡོད་བཀའ་བློན་གྱིས་འབྲེལ་ཡོད་ཀྱི་ལྷན་ཁང་དེ་ཡི་གི་ལས་དོན་དང་འབྲེལ་བ་ཡིན་ན་འདྲ། རྩིས་དང་འབྲེལ་བ་ཡིན་ན་འདྲ། རྒྱུས་ཡོད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ལན་རྒྱབ་ཐུབ་ན་ཆ་ཚང་གོ་སྐབས་ལེན་དགོས་ཀྱི་ཡོད་རེད། གལ་ཏེ་སྲིད་པ་ཨ་ནི་རྩིས་དང་འབྲེལ་བའི་ཐོག་ནས་ལན་དེ་འདྲས་རྒྱབ་མ་ཐུབ་པའི་གནས་སྟངས་ཆགས་སོང་ན། ཨ་ནི་འབྲེལ་ཡོད་དཔལ་འབྱོར་བཀའ་བློན་གྱིས་ལན་རྒྱབ་ཡ་གི་ལམ་ལུགས་དེ་སྔོན་མ་ནས་དེ་འདྲས་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཞུ་གནང་ན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གིས་ལས་རིམ་ཅིག་སྟོན་པའི་ལས་རིམ་རྣམ་གཞག་ཅིག་སྟོན་པའི་སྐབས་སུ་ལ་གསལ་བཤད་གནང་སོང་། སྔོན་རྩིས་ཀྱི་ཨ་ནི་འདིའི་ནང་ལ་བཀའ་འདྲི་སླེབས་པ་ཡིན་ན་འགྲེལ་བཤད་དེ་དཔལ་འབྱོར་བཀའ་བློན་རྒྱག་གི་རེད་གསུངས་སོང་། སྤྱིར་བཏང་དཔལ་ལྡན་ཚོགས་གཙོ་མཆོག་མ་མཁྱེན་ཡ་ཡོད་མ་རེད། སྔོན་རྩིས་ག་རེ་བཀའ་འཁྲོལ་ཞུ་དགོས་ན་དང་པོ་ལྷན་ཁང་འདི་གི་ཡ་འཆར་འབུལ་ཞུ་དགོས་ཀྱི་ཡོད་རེད། འཆར་འབུལ་ཞུ་དུས་ཙམ་པ་ལ་རྩིས་འགོ་གཞིར་བཟུང་བཀའ་འདྲི་ཞུས་པ་ཡིན་ན། འདི་ལྷན་ཁང་འདི་གི་ཧ་གོ་དགོས་ཀྱི་ཡོད་རེད་ད། གལ་སྲིད་ད་འདི་ཧ་གོ་ནས་གསལ་པོ་མ་ཆགས་པ་རེད་ན་ཨ་ནི་དཔལ་འབྱོར་བཀའ་བློན་གྱི་རྒྱབ་ལྗོངས་ཡི་གེ་ཐོག་ནས་ཀློག་དགོས་ཡ་ད་དེ་འདྲས་ཀྱི་རེད་མ་གཏོགས། རྩིས་འགོ་ཐོག་ནས་སྐད་ཆ་དྲིས་པ་ཙམ་གྱིས་ལམ་སང་དཔལ་འབྱོར་བཀའ་བློན་གྱིས་རྒྱག་དགོས་ཡ་དེ་འདྲས་ཨ་ཡིན་ན་འགྲོ་ལུགས་འགྲོ་སྟངས་ཐོག་ནས་འདི་བཀའ་འདྲི་ཞུ་ཡ་ཡིན། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཚོགས་གཙོས་ཐག་གཅོད་ཟིན་པའི་རྗེས་ལ་དེ་བརྩི་བཀུར་ཞུ་དགོས་ཡ་དེ་གྲོས་ཚོགས་འཐུས་མིའི་ལས་འགན་རེད་ཞུ་དགོས། ད་གིན་ངས་གོང་དུ་ཐག་གཅོད་ཞུས་པ་ཡིན། འབྲེལ་ཡོད་བཀའ་བློན་གྱི་ཐོག་ནས་རྩིས་དང་འབྲེལ་བ་ཡིན་ན་འདྲ། ལས་དོན་དང་འབྲེལ་བ་ཡིན་ན་འདྲ། རྒྱུས་ལོན་ཆ་ཚང་གནང་དགོས་ཀྱི་རེད། ལན་གང་རྒྱབ་ཐུབ་ཐུབ་དེ་རྒྱབ་དགོས་ཀྱི་རེད། གལ་ཏེ་སྲིད་པ་རྩིས་དང་འབྲེལ་བའི་ཐོག་ནས་རྒྱབ་ལྗོངས་རེད། ལན་རྒྱབ་མ་ཐུབ་པའི་གནས་སྟངས་ཆགས་སོང་ན་ནི་དཔལ་ལྡན་དཔལ་འབྱོར་བཀའ་བློན་གྱིས་ལན་རྒྱབ་ཡ་གི་ལམ་ལུགས་སྔོན་མ་ནས་ཡོད་རེད་ཟེར་ནས་ཐག་གཅོད་དེ་ག་རང་ཞུས་ཟིན་པ་ཡིན། ནི་དེ་ག་རང་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་ལས་རིམ་རྣམ་གཞག་ཞུས་པའི་རྗེས་ལ་ཚོགས་གཙོ་གིས་ཐག་གཅོད་གནང་བ་རྗེས་ལ་གུས་བརྩི་བྱས་ཀྱི་བསྡད་པ་ཡིན། ཡིན་ནའི་ཡང་བསྐྱར་དུ་དྲི་བ་སླེབས་དུས་ལམ་སང་ཡང་དཔལ་འབྱོར་བཀའ་བློན་ལ་འདི་བྱེད་ཀྱི་འདུག་བ། འདི་ཏག་ཏག་བསྡད་ཀྱི་ཡོད་རེད། དང་པོ་ཕྱི་དྲིལ་བཀའ་བློན་ལ་གོ་སྐབས་སྤྲད་དགོས་ཀྱི་རེད་བ། བཀའ་བློན་རེད་བ། དེར་བཅད་མ་འགྲོ་ཅིག་ལམ་སང་དཔལ་འབྱོར་བཀའ་བློན་ལབ་ན་འགྲིག་གི་རེད་བས། ཐག་ཚོད་གཅིག་བྱས་པ་དེ་རྦད་མུ་མཐུད་ནས་འགྲོ་དགོས་ཡ་དེ་ག་འདྲས་ཡིན་ན། ཚོགས་གཙོས་ཕྱི་དྲིལ་བཀའ་བློན་ལ་མར་བལྟས་པ་ཡིན། ཡིན་ན་ཡང་མི་སྒེར་ནས་ཆ་མ་བྱུང་དུས་ང་ཚོ་གས་ཞུ་ཡ་མི་འདུག་འདི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ལ་ཡར་གསུངས་འདུག་དེ་བྱས་ནས་ངས་གོ་སྐབས་ཕུལ་ཡིན་ཟེར་ཞུ་ཡ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་དེ་ལ་ལས་རིམ་རྣམ་གཞག་གི་བརྒྱུད་ནས་ཨ་ནི་དགོངས་འཆར་དེ་འདྲ་ཕེབས་སོང་། ཨ་ནི་དེའི་ཐོག་ལ་ཡ་ག་རེ་ད་ངའི་ངོས་ནས་གསལ་བཤད་ཞུ་ཆོག་གི་ཡོད་པ་ཡིན་ན། དེ་ཕྱི་དྲིལ་བཀའ་བློན་གྱི་ངོས་ནས་ཨ་ནི་དེ་ལ་ཡ་འགན་མ་འཁྱེར་བ་དང་ཨ་ནི་འགན་མ་ཐུབ་པ་དང་དེ་འདྲ་གང་ཡང་མེད་ཟེར་ནས་ཞུ་ཡ་ཡིན། ག་རེ་བྱས་ན་ཁ་སང་ང་ཚོ་བཀའ་ཤག་གི་ནང་ལ་ཡ་ཨ་ནི་ཐག་གཅོད་ག་རེ་བྱུང་པ་རེད་ཟེར་ནས་ཞུས་པ་ཡིན་ན། ད་འདི་ཕལ་ཆེར་འདི་གྲོས་ཚོགས་ནང་ལ་ང་ཚོ་སྔོན་ནས་གསལ་བཤད་ཡག་པོ་བྱུང་ཡོད་ས་མ་རེད། བཀའ་ཤག་ནང་ལ་ཡ་ཨ་ནི་རྩིས་དང་འབྲེལ་བའི་གི་གནད་དོན་ག་རེ་ཡིན་པ་ཡིན་ན་དཔལ་ལྡན་དཔལ་འབྱོར་བཀའ་བློན་གྱིས་ཨ་ནི་དེ་ལ་ཡ་གསལ་བཤད་དང་ལན་འདེབས་གནང་ཡ་བྱས། ཨ་ནི་ལས་དོན་གྱི་ཆ་ནས་ཨ་ནི་ང་ཚོ་བཀའ་བློན་སོ་སོ་སོ་ལྷན་ཁང་གི་སྒང་ལ་ཡ་དེ་འདྲའི་འགན་འཁྱེར་ཡ་དང་དེ་འདྲའི་ཐོག་ལ་ཡ་ང་ཚོ་བཀའ་ཤག་ནང་ལ་ཡ་ཁ་སང་དེ་འདྲ་ཐག་གཅོད་བྱུང་སོང་། ཨ་ནི་དེ་གཞི་བཟུང་གིས་ང་ཚོ་གིས་ད་ད་ལྟ་དེ་ག་རེ་བཀུར་འོས་སྤྱི་འཐུས་མཆོག་གིས་དྲི་བ་སླེབས་པ་འདི་ཨ་ནི་ད་ལྟ་ཞུས་ན་འགྲིག་གི་རེད་མ་གོ། ཨ་ནི་ད་འདི་དཔེར་ན་འདི་རེད་འདུག་ཨ། དབུ་མའི་ལམ་གྱི་སྒང་ལ་ད་ཕྱི་དྲིལ་སྔོན་རྩིས་སྐབས་ལ་དབུ་མའི་ལམ་གྱི་ལས་འགུལ་འདི་ཉུང་དུ་ཕྱིན་པ་དང་། ཨ་ནི་འདི་ནང་བཞིན་ག་ལ་སྔོན་མ་ཁ་ཅིག་དེ་ཚོ་སྒང་ལ་ད་ག་ལ་རེད། སྔོན་རྩིས་སྒང་ལ་ཡོད་པ་སྟོང་པ་ཆགས་པ། ཨ་ནི་ད་ལྟ་ཟུར་བཀོལ་ནས་25000ཡོད་ལབ་ཀྱི་འདུག་ཨ་ནི་འདི་25000འདི་རྒྱ་རིགས་འབྲེལ་ལམ་གྱི་ཆེད་དུ་རེད་ཤག་ད་འདི་ཚང་མ་སྔོན་རྩིས་དང་འབྲེལ་བ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་འདི་ཡིན་དུས་འདི་གི་ཐོག་ནས་ཨ་ནི་ངེད་ཀྱི་ད་ག་རེ་ང་ཚོ་ བཀའ་ཤག་ནང་ཐག་གཅོད་བྱུང་བ་གཞིར་བཟུང་གིས་དཔལ་འབྱོར་བཀའ་བློན་གྱིས་དེ་འདྲས་གསལ་བཤད་ལན་འདེབས་ཤིག་གནང་གི་རེད་བསམ་དེ་འདྲས་ཞིག་ནི་དེ་བྱས་པ་ཡིན། ད་འདིའི་ཐོག་ལ་ཡང་དཔལ་ལྡན་ཚོགས་གཙོ་མཆོག་ནས་ཨ་ནི་གལ་སྲིད་བཀའ་ག་རེ་གནང་པ་ཡིན་ན་འདི་སྒང་ལ་བརྩི་བཀུར་ཞུ་ཡ་ཡིན་ཞེས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས། ད་ལྟ་གོང་དུ་ཞུས་པ་གཞིར་བཟུང་ཡིན། རྩིས་དང་འབྲེལ་བ་ཡིན་ན་འདྲ། ལས་དོན་དང་འབྲེལ་བའི་ཐོག་ནས་ཡིན་ན་འདྲ། དཔལ་ལྡན་དཔལ་འབྱོར་བཀའ་བློན་གྱིས་ཆ་ཚང་ཅིག་མཁྱེན་པ་ཡིན་ན། དཔལ་ལྡན་ཕྱི་དྲིལ་བཀའ་བློན་གྱིས་ཆ་ཚང་མཁྱེན་པ་ཡིན་ན་དེ་ག་རང་གནང་རོགས་གནང་། གལ་ཏེ་རྩིས་དང་འབྲེལ་བའི་རྒྱབ་ལྗོངས་དེ་འདྲ་མ་མཁྱེན་པ་བྱུང་བ་ཡིན་ན་ནི་འབྲེལ་བའི་དཔལ་ལྡན་དཔལ་འབྱོར་བཀའ་བློན་གོ་སྐབས་ཕུལ་ཡ་ཡིན་ཟེར་ཞུ་ཡ་ཡིན། དམིགས་བསལ་ཨ་རི་སྐུ་ཚབ་དོན་གཅོད་ཁང་གིས་དམིགས་བསལ་གྱི་བཀའ་འཁྲོལ་བསྡོམས་ཏེ་ས་ཡ་407,856་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཞུ་ཡ་ལ་ཡ། ད་ལྟ་ང་ཚོ་ནམ་རྒྱུན་གྲོས་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་དང་ལམ་དང་ལུགས་སྲོལ་གྱི་འགྲོ་སྟངས་གཉིས་ཡོད་རེད། བྱས་ཙང་ལམ་དང་ལུགས་སྲོལ་གྱི་འགྲོ་སྟངས་ཀྱི་ཐོག་ནས་ལྷན་ཁང་སོ་སོ་གི་ལས་ཀ་དང་འབྲེལ་བ་ཡིན་ན་འདྲ། རྩིས་འགོ་དང་འབྲེལ་བ་ཡིན་ན་འདྲ། དེ་རྒྱུས་མངའ་ཡོད་པ་ཡིན་ན་བཀའ་བློན་དེ་གིས་ལན་གནང་དགོས་ཀྱི་རེད་མ་གཏོགས། དཔལ་འབྱོར་བཀའ་བློན་ལ་ཡ་དེ་ཡ་བཞག་དགོས་ཀྱི་མ་རེད། ད་ཨང་ཀིའི་གི་གྲངས་ཀ་འདྲ་བོ་དེ་འདྲའི་འཁྲུག་པ་དང་དེ་འདྲའི་གི་རྒྱབ་ལྗོངས་ཀྱི་ཡིག་ཆ་སྔོག་དགོས་པ་ཡིན་ན་དེ་ཡིག་ཆ་དེ་དཔལ་འབྱོར་བཀའ་བློན་ལག་པ་མེད་པ་ཡིན་ཙང་ད་ལྟ་ལམ་ལུགས་སྲོལ་གྱི་ཐོག་ནས་དཔལ་འབྱོར་བཀའ་བློན་གནང་བསྡད་ཀྱི་ཡོད་རེད། བྱས་ཙང་ཀ་གྲོས་ཚོགས་ཀྱི་ལམ་ལུགས་སྲོལ་དང་འགྲོ་སྟངས་དང་འགལ་བའི་བཀའ་ཤག་གི་ཐག་གཅོད་དེ་ལ་ང་ཚོས་བརྩི་བཀུར་བྱེད་དགོས་མ་རེད། ད་ད་ལྟ་ཕྱི་དྲིལ་བཀའ་བློན་གྱི་བཀའ་ཤག་གི་ཐག་གཅོད་འདི་རྩིས་དང་འབྲེལ་བ་ཆ་ཚང་ཨ་ནི་དཔལ་འབྱོར་བཀའ་བློན་ལན་རྒྱག་ཡ་ཟེར་ཡ་དེ་གྲོས་ཚོགས་ཀྱི་འགྲོ་སྟངས་དང་འགལ་བའི་བཀའ་ཤག་གི་ཐག་གཅོད་ཅིག་ཡིན་ཙང་འདི་བརྩི་སྲུང་ཞུ་དགོས་ཀྱི་མ་རེད་ཅེས་ཞུ་ཡ་ཡིན། སྤྱི་འཐུས་ཀརྨ་དགེ་ལེགས་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བཅའ་ཁྲིམས་དོན་ཚན་29་པའི་ནང་གསེས་དང་པོའི་ཐོག་ལ་ཨ་ནི་སྲིད་སྐྱོང་དང་བཀའ་བློན་མཉམ་འདུས་ཀྱི་འགན་འཁུར་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་འདིའི་ནང་ལ་ཡ་བཀའ་ཤག་སྤྱི་ཡོངས་ཐོག་ནས་མཉམ་འདུས་འགན་འཁུར་ཞུ་གི་ཧེ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་སྔོན་རྩིས་ཐོག་ལ་དཔལ་ལྡན་དཔལ་འབྱོར་བཀའ་བློན་གྱིས་གསལ་པོ་ཆགས་ཐུབ་ཀྱི་ཡོད་དུས་སྒང་ལ་དཔལ་ལྡན་དཔལ་འབྱོར་བཀའ་བློན་གསུངས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ངས་གཙོ་བོ་ག་རེ་ཞུ་དགོས་ལབ་ན། བཅའ་ཁྲིམས་དོན་ཚན་29་པའི་ནང་གསེས་དང་པོའི་ནང་ལ་བཀའ་བློན་དང་སྲིད་སྐྱོང་མཉམ་འདུས་ཀྱི་འགན་འཁུར་གསུངས་ཡོད་རེད། དེ་སྔ་དེ་འདྲའི་མཉམ་འདུས་འགན་འཁུར་བྱེད་ཀྱི་ཡོད་པ་ངས་མཐོང་མ་སོང་ཞུ་ཡ་ཡིན། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བཀའ་ཤག་གོང་མ་ཡིན་ནའི་སྐབས་སུ་དེ་འདྲ་རེད། མི་ཁ་ཤས་བཀའ་ཤག་གི་ཚབ་བཏོན་ནས་ལས་རིམ་རྣམ་གཞག་བྱེད་ཡ་བྱེད། ལས་དོན་སྐྱོང་ཡ་བྱེད། ད་རེས་བཀའ་ཤག་སྐབས་སུ་བཀའ་ཤག་ལྷན་རྒྱས་དེ་བཞུགས་དུས་ཚབ་བཏོན་ནས་ག་རེ་བྱེད་དགོས་རེད། དེ་ལས་རིམ་ཏག་ཏག་རེད་པས། ད་ལས་རིམ་རྣམ་གཞག་མང་པོ་ཆགས་ཀྱི་འདུག་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ད་བཀུར་འོས་སྤྱི་འཐུས་གཅིག་གིས་བཀའ་ཤག་མཉམ་འདུས་ཀྱི་ཨ་ནི་དགོས་ཡག་གི་ལུང་དེ་དྲངས་བྱས་ནས་ལན་ཆ་ཚང་དཔལ་འབྱོར་བཀའ་བློན་རྒྱབ་དགོས་ཡག་ཅིག་གི་སྒང་ལ་ཕར་འདུག་སེ་ཁྲིད་སོང་། ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གིས་འདིའི་ཐོག་ལ་སྟངས་འཛིན་ནན་པོ་གནང་བྱས་ནས་བཀའ་ཤག་མཉམ་འདུས་ཟེར་ཡ་འདི་ཨ་ནི་ལས་བསྡོམས་དང་རྩིས་འགོ་གི་དྲི་བ་གང་ག་ལོག་དེ་ཆ་ཚང་སུས་རྒྱབ་ཐུབ་ན་རྒྱབ་ཡ་དེ་གི་གོ་བ་ལེན་ན་འགྲིག་གི་ཡོད་རེད་པས། ད་ལྟ་བཀའ་ཤག་མཉམ་འདུས་ཀྱི་འགན་འཁྱེར་དགོས་རེད་ཟེར་ཡ་དེ་ལས་ཀ་ག་རེ་བྱས་པ་ཡིན་ན་བཀའ་ཤག་མཉམ་འདུས་ཀྱི་ཐག་གཅོད་བྱས་གྲོས་བསྡུར་བྱས། བཀའ་ཤག་ལས་ཁུངས་ལ་རེད། ད་གྲོས་ཚོགས་ནང་མ་རེད། ཕ་གི་ནས་ཐག་གཅོད་བྱས་དེ་འདྲས་ཀྱི་ཐོག་ནས་ལས་ཀ་མཉམ་དུ་བྱེད་དགོས་རེད་ཟེར་ཡ་དེའི་དོན་དག་མ་གཏོགས། ཨ་ནི་འདི་ནི་བཀའ་བློན་སོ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 ་གི་དཔེ་ཨ་ནི་འདུག་ལས་རིམ་རྣམ་གཞག་གཅིག་མ་ཚར་གོང་ལ་ལས་རིམ་རྣམ་གཞག་གཉིས་པ་བཏོན་ཡ་ཡོད་མ་རེད། བྱས་ཙང་བཀའ་བློན་སོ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 ་གི་ཨ་ནི་དྲི་བ་དེ་སུས་ལན་ཐེབས་ན་རྒྱབ་ཆོག་ཆོག་དེ་འདྲས་ལ་ངོས་འཛིན་བྱས་ན་འགྲིག་གི་རེད་པས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ཚོགས་གཙོ་མཆོག་དང་པོ་ནས་དུས་ཚོད་ཐུང་ཐུང་རེད་ཤག་དེ་ག་ལ་ལས་རིམ་རྣམ་གཞག་ཆུ་ཚོད་1་ཆ་གྲབས་ཆ་གྲབས་བྱས་སོང་། ད་བཀའ་ཤག་རྙིང་པ་གི་སྐུ་ཚབ་ཡིན་ན་འདྲ། བཀའ་ཤག་གསར་པ་སྐུ་ཚབ་ཡིན་ན་འདྲ། དོན་དག་དེ་ཚོ་བར་ཐག་ལ་འགྲེལ་བཤད་རྒྱག་བསྡད་ཡ་དེ་མེད་པ་ཅིག་ཚོགས་གཙོས་ཐག་གཅོད་ད་ཅིའི་བྱེད་ཕྱོགས་དེ་ཁ་ལ་མ་ཚོགས་གཙོ་རང་གིས་ཐག་གཅོད་ནས་ཡར་བཞེངས་དགོས་འདུག་ན་ཡར་བཞེངས་ནས་ཐག་གཅོད་ནན་པོ་བྱེད་རོགས་བྱེད་ཞུ་ཡ་ཡིན། ཐག་གཅོད་ཚོགས་གཙོས་ཐག་གཅོད་ཞུས་ཟིན་པ་ཡིན། ད་བཀུར་འོས་སྤྱི་འཐུས་རྣམ་པ་གིས་ཨུ་ཚུགས་བསྐྱོན་འདུག་འདུག་ཨ་ནི་གོ་སྐབས་དེ་མ་ཕུལ་ན་ནི་འོང་དགོངས་པ་ཚོམ་གི་འདུག་བ། གོ་སྐབས་ཕུལ་ཡོང་དུས་བཀའ་མོལ་དེ་ཉན་དགོས་ཀྱི་རེད་བ་ད། དེ་འདི་ནི་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད། ད་གིན་ནི་ཚོགས་གཙོས་ཐག་གཅོད་ཞུས་ཟིན་པ་ཡིན། རྩིས་དང་འབྲེལ་བ་ཡིན་ན་འདྲ། ལས་དོན་དང་འབྲེལ་བ་ཡིན་ན་འདྲ། འབྲེལ་ཡོད་བཀའ་བློན་དེ་གི་འགན་འཁུར་བཞེས་ཐུབ་དགོས་ན་ཆ་ཚང་བཞེས་དགོས་ཀྱི་རེད། གལ་ཏེ་སྲིད་པ་རྩིས་དང་འབྲེལ་བའི་ཐོག་ནས་ཨ་ནི་དེ་གསལ་པོ་མ་ཆགས་བར་དུ་རྒྱབ་ལྗོངས་ལྟ་དགོས་ཡ་ན་དེ་འདྲ་འདུག་ན་ཡིག་ཆ་ཆ་ཚང་དཔལ་ལྡན་དཔལ་འབྱོར་བཀའ་བློན་རྩ་ལ་ཡོད་དུས་ཨ་ནི་དེ་ཉིད་ནས་འགན་འཁུར་ཞུ་དགོས་ཀྱི་རེད་ཟེར་ན་དེ་ད་གིན་ནི་ཐག་གཅོད་དེ་ག་རང་གནས་བསྡད་ཡོད་ཟེར་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལས་རིམ་རྣམ་གཞག་གསུང་རོགས་གནང་། ངས་ད་ལྟ་གོང་དུ་ཞུས་པ་དེ་གོང་དུ་ད་ལྟ་གསུང་རྒྱུ་དེ་ནན་པོ་བྱེད་དགོས་འདུག་དེ་ཞུས་པ་ཡིན། དེའི་གཞུག་ལ་ངས་ལས་རིམ་རྣམ་གཞག་བསྟན་པ་ལ་བརྟེན་ནས་དཔལ་ལྡན་ཚོགས་གཙོ་མཆོག་གིས་ ཨུ་ཚུགས་རྒྱག་མཁན་དེ་ཚོ་ལ་གོ་སྐབས་མ་ཕུལ་ན་དགོངས་པ་ཚོམ་འགྲོ་འདུག་ཟེར། དགོངས་པ་ཚོམ་ཡ་དང་སྒྲིག་གཞི་གཉིས་སྒྲིག་གཞི་གལ་ཆེ་གི་རེད་ད། སྤྱི་འཐུས་བྱེ་བྲག་པ་དགོངས་པ་ཚོམ་ཡ་དང་སྒྲིག་གཞི་གཉིས་སྒྲིག་གཞི་གལ་ཆེ་གི་རེད་ད་ཟེར་དེ་ཞུ་ཡ་ཡིན། ད་ལྟ་འདི་ཚོགས་གཙོས་གཙོ་སྐྱོང་བྱས་ཏེ་སྒྲིག་གཞི་དང་གང་ཡང་འགལ་མེད་ཟེར་ཞུ་ཡ་ཡིན། སྒྲིག་གཞི་དང་གང་ཡང་འགལ་མེད་ཟེར་ཞུ་ཡ་ཡིན། ད་ལས་རིམ་འདི་མར་འགྲོ་ཐུབ་ན་ཡག་མི་འདུག་ད་ཁྱད་པར་མི་འདུག་ཚིག་རྐྱང་རྐྱང་ལས་ལས་རིམ་རྣམ་གཞག་བསྟན་འདུག་འདུག་ཚོགས་གཙོས་གཙོ་སྐྱོང་བྱས་ལས་ལས་རིམ་རྣམ་གཞག་མི་འདུག་ནང་ཁུལ་ཕར་ཚུར་ཚང་མ་དེ་ཚིག་གི་ཐོག་ནས་ལས་རིམ་རྣམ་གཞག་བསྟན་འདུག་དེ་ཁ་རོ་དུས་ཚོད་འཕྲོ་བརླག་རེད་བསམ་གི་འདུག་དེ་དགོངས་པ་བཞེས་གནང་ན། ད་འདི་ནས་བདམས་ཏེ་མར་འགྲོ་གི་ཡིན། ད་དེ་ཨུ་ཚུགས་བཅང་གི་འདུག་བ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ཆོ། ད་དྲང་ལྡོག་འགྲོ་ཞུ་ཅིག་བཏོན་བྱས་ནས་ཨ་ནི་གཅིག་གི་ཁྲིམས་དང་སྒྲིག་གཞི་དེ་ཚོ་ལ་ཡ། སྣང་མེད་དང་ཡ་མེད་བཏང་བཞག་ན་རྩ་ནས་འགྲིག་གི་མ་རེད། དེ་ཡང་དཔལ་ལྡན་ཚོགས་གཙོ་ཞུ་གི་མེད། ངས་ད་ལྟ་ལས་རིམ་རྣམ་གཞག་ཞུ་ཡ་དེ། བཀའ་ཤག་གི་ཐག་གཅོད་ཅིག་དང་འབྲེལ་ནས་བཀའ་བློན་གྱིས་ད་འདི་ང་ཚོ་གི་བཀའ་ཤག་ལ་གྲོས་བསྡུར་བྱས་ནས་ཐག་གཅོད་དེ་དཔལ་འབྱོར་བཀའ་བློན་གྱིས་ལན་རྒྱག་ཡ་རེད་དེ་ཡོད་རེད། ད་འདི་ངས་རྒྱག་ནས་འགྲིག་གི་རེད་བས་ཟེར་ནས། བཀའ་བློན་རང་གི་ངོས་ནས་ཡ་ཚོགས་གཙོ་ལ་དྲིས་སོང་། དེ་ལ་ཐག་གཅོད་ཅིག་གནང་རོགས་གྱིས་ཟེར། དེ་ལ་ད་ལྟ་ཚོགས་གཙོ་ཐག་གཅོད་གནང་མ་སོང་། དེ་གནང་པ་ཡིན་ན་ལས་རིམ་དེ་ཤར་འགྲོ་ས་རེད་ཅེས་ཞུ་ཡ་ཡིན། ནས་ཞུས་ཟིན་པ་ཡིན། ཕྱག་བརྐྱངས་པ་ཡིན་ན་གོ་སྐབས་ཕུལ་གི་ཡིན། ཕྱག་མ་བརྐྱངས་ན་ནི་ཚོགས་གཙོས་མིང་འབོད་བྱས་ན་ཏག་ཏག་བསྡད་ཀྱི་མ་རེད་བ། གོ་སྐབས་བཞེས་པ་དང་ནི་ཚོགས་གཙོས་གོ་སྐབས་ཕུལ་གི་ཡིན། གོ་སྐབས་ལེན་རོགས་གནང་། གོ་སྐབས་བཞེས་རོགས་གནང་ཞུ་ཡ་ཡིན། ད་དེ་ནི་མ་དམིགས་བསལ་གྱི་བདམས་ཏེ་སྙན་སྒྲོན་ཞུ་ཡ་ཡིན། ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བདམས་ཏེ་4,007,856་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། མི་མང་ཚོགས་གཙོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཨ་རི་ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་ཚེ་རིང་ལྷ་མོ་ལགས། ཨ་རི་སྐུ་ཚབ་དོན་གཅོད་ཁང་གི་ཟུར་བཀོལ་གྱི་བདམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གང་ལྟར་བཀའ་ཤག་གིས་ཁྲིམས་དང་སྒྲིག་གཞི་འགལ་གྱི་ཡོད་པ་དང་། ཨ་ནི་དེ་འདྲའི་གི་གནས་སྟངས་ཅིག་གྲོས་ཚོགས་འདི་ནང་ལ་མང་པོ་ཅིག་སྤུངས་ཡོང་གི་འདུག་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱིས་གྲོས་ཚོགས་འདི་ནང་ལ་གསུངས་ཡོང་དུས་ཙམ་པ་ལ་ག་རེ་གསུངས་པ་ཡིན་ནའི་ཁུངས་སྐྱེལ་ཡ་གི་འགན་དེ་སོ་སོ་ལ་ཡོད་རེད། བཀའ་ཤག་གི་ཁྲིམས་དང་སྒྲིག་གཞི་འགལ་གྱི་ཡོད་ན་བཅའ་ཁྲིམས་དོན་ཚན་འདི་དང་འདི་འགལ་གྱི་འདུག་སྒྲིག་གཞི་དོན་ཚན་འདི་དང་འདི་འགལ་གྱི་འདུག་ཟེར་ལ་ནི། ལས་རིམ་རེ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 འི་ཐོག་ལ་མ་ཡིན་པ་བྱས་བྱས་ཨ་ནི་ལས་དོན་ཟུར་དུ་ཅིག་འཁྱེར་ཡོང་པ་ཡིན་ན་བརྡར་ཤ་ཆོད་ཡ་གི་ལམ་ཁ་དེ་ཆ་ཚང་ཅིག་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་མ་གཏོགས་གཅིག་གི་ཁྲིམས་དང་སྒྲིག་གཞི་མཐུན་གྱི་འདུག་མི་འདུག་ཟེར་ནས། ཞུ་གནང་རོགས་གནང་། ད་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཟེར་ནང་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་གཟིགས་སྒོམ་བྱེད་ས་ནས་གཟིགས་སྒོམ་བྱས་ནས་ད་ལྟ་མི་སེར་སླེབས་ཡོད། བཤད་མི་བཤད་གང་ཡོང་མེད། ད་ད་ལྟ་དེ་དཔལ་ལྡན་དཔལ་འབྱོར་བཀའ་བློན་ཡིན་ན་རེད། སྲིད་སྐྱོང་ཟེར་ན་ད་ཁྲིམས་དང་སྒྲིག་གཞི་འགལ་གི་མེད་ཟེར་གི་ཡོད་རེད། ད་ད་ལྟ་དཔལ་ལྡན་དཔལ་འབྱོར་བཀའ་བློན་གསུངས་སོང་། སྤྱི་འཐུས་རྩིས་ཀྱི་ལས་རིམ་རྣམ་གཞག་བསྟན་སོང་། བཀའ་སྤྱི་གཉིས་ཆར་གྱི་མཉམ་རུབ་བྱས་ནས་ལན་འདེབས་དགོས་རེད་ཟེར་ནས། བཀའ་སྤྱི་གཉིས་ཆར་གྱི་ལས་དོན་ག་རེ་ཡིན་ན་མཉམ་དུ་རེད་ཟེར། ད་ལྟ་རང་ཞག་དྲང་པོ་གསུངས་སོང་། བྱས་ཙང་ངས་དེ་ལབ་པར་དེ་ཡིན་ན། ཟླ་བ་བཞི་གི་རིང་ལ་དཔལ་ལྡན་སྲིད་སྐྱོང་གཅིག་པོ་ཐག་བཅད་སོང་། དེའི་སྐབས་སུ་ལ་བཀའ་སྤྱི་གཉིས་ཆར་དགོས་ཀྱི་མི་འདུག་ད་ད་ལྟ་སོ་སོ་ལ་ཡང་ལན་རྒྱག་ལན་ཐེབས་མི་ཐེབས་སྐབས་ལ་ཡང་བཀའ་སྤྱི་གཉིས་ལ་དེ་ལས་རྒྱུ་འབྲས་འགྲོ་གི་མི་འདུག་བཅའ་ཁྲིམས་ཤོག་གྲངས་14་གི་དོན་ཚན་29་གི་བཀའ་ཤག་གི་འགན་ཁུར་ཟེར་མཁན་དེ་བཅའ་ཁྲིམས་འདི་དང་འགལ་ཡོད་རེད། ད་བཅའ་ཁྲིམས་ལུང་འདྲེན་བྱས་སོང་དོ་རེད། བཅའ་ཁྲིམས་འདི་དང་འགལ་འདུག་ཡིན་ན་ང་ཚོ་གླེང་སློང་ཞེ་དྲག་བྱེད་མ་དགོས་ན། ལོ་5་རིང་ལ་ཞི་བདེ་སུ་འགྲོ་ཐང་རེད་སོང་ན་ཁ་ཞེ་གཉིས་མེད་ཀྱི་བསམ་བློ་གཏོང་མཁན་ཞིག་ཡིན། གལ་སྲིད་ད་དུང་ཡང་ཁྲིམས་དང་སྒྲིག་གཞི་ཁུ་བྱུག་ཁྲིམས་དང་སྒྲིག་གཞི་ཁུ་བྱུག་ཟེར་བྱས་ན་མུ་མཐུད་ནས་བྱེད་ཀྱི་ཡིན་ད། ད་ལྟ་མ་གཏོགས་གཟིགས་སྒོ་བྱས་ནས་སླེབས། མིག་བཙུམ་ས་ནས་བཙུམ། ཨ་མཆོག་ཆགས་ས་ནས་ཆགས་ནས་སླེབས་ཡོད་ད། ད་དུང་ཁྲིམས་དང་སྒྲིག་གཞི་འགལ་འདུག་ཟེར་རེད། དོན་ཚན་29་གི་ནང་ལོགས་ནས། བཀའ་ཤག་གི་འགན་ཁུར་དང་འགལ་འདུག་རྒྱ་ཆེའི་མང་ཚོགས་ཆེ་བའི་ཆེད་དུ་ཞུ་གི་ཡོད། ཡིན་ན་ད་དུང་དུ་ཁྲིམས་དང་སྒྲིག་གཞི་མ་བཤད། ལན་འདེབས་དྲི་བ་ག་རེ་འདུག་ན་དྲི་བ་དེར་ཏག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 ་ལན་རྒྱག་གི་ན་ཞག་ཞོལ་ལ་མ་བཤད་ན་ཡག་པོ་ཡོད་ས་རེད་མ་གཏོགས་བཤད་རྒྱུ་མང་པོ་ཡོད་ད། མིག་བཙུམ་ནས་སླེབས། མིག་གཡས་རྩིས་བཙུམ། རྣ་བ་གཡས་རྩིས་ཆགས་ནས་ད་ལྟ་མ་གཏོགས་སླེབས་ཡོད་ཞུ་ཡ་ཡིན། ད་དེ། གཙོ་བོ་ང་ཚོ་ལས་རིམ་རྣམ་གཞག་དེ་ད་ཚོགས་གཙོའི་གཙོ་སྐྱོང་བྱེད་ཕྱོགས་ད་འགྲིག་མ་འགྲིག་གི་ཐོག་ལ་སླེབས་དགོས་རེད། ད་ང་ཚོ་འདི་ལམ་ལུགས་འདྲ་བོ་ཅིག་ཁྱད་མཚར་ཆགས་བསྡད་འདུག་འདི་མ་འོངས་པ་དགོངས་པ་བཞེས་གནང་ན་ད་གཅིག་གིས་གཅིག་ལན་འདེབས་བརྗོད་དེ་འོང་གཅིག་སྣང་བ་འགྲོ་མ་འགྲོ་འདྲ་བོ་ཚིག་བེད་སྤྱོད་བཏང་སྟངས་དེ་འདྲའི་ཐོག་ལ་ཏོག་ཙམ་ཡོང་བསྡད་ཀྱི་འདུག་དེ་འདི་དོན་དག་རང་གི་ཐོག་ལ་ཕེབས་རོགས་གནང་ཟེར་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀའ་ཤག་གིས་ཁྲིམས་དང་སྒྲིག་གཞི་འགལ་གྱི་ཡོད་དང་། བཅའ་ཁྲིམས་དང་སྒྲིག་གཞི་འགལ་གྱི་ཡོད་པ་གི་དཔང་རྟགས་སྟོན་ཡ་ཡོད་པ་ཡིན་ན་གྲོས་ཚོགས་དེ་ནང་ལོགས་ལ་ག་དུས་ཡིན་ནའི་ བཀའ་ཤག་འཕོ་འགྱུར་བཏང་ཡག་གི་ལམ་ཁ་དེ་ཡོད་པ་རེད་ཟེར་ནས་ཞུ་གི་ཡོད། ག་རེ་ཟེར་ན་གྲོས་ཚོགས་འདིའི་ནང་ལོགས་ལ་བཀའ་ཤག་གི་བཅའ་ཁྲིམས་འགལ་རེད་ཟེར་ནས་གསུངས་ཡོད་ཙམ་པ་བཅའ་ཁྲིམས་ལ་འགལ་བའི་གི་ཉེས་པ་ཆེ་ཡག་ཅིག་ཡོད་མ་རེད། གྲོས་ཚོགས་ར་བ་ནང་ལ་ཡོང་མཁན་སུ་ཡིན་པ་ཡིན་ནའི། འདིའི་དོན་དག་ཡིན་པ་ཡིན་ན་འདི་གནད་དོན་གཞན་པ་ཅིག་དུས་ཚོད་གཞན་པ་ཅིག་ལ་དཔལ་ལྡན་ཚོགས་གཙོ་མཆོག་དུས་ཚོད་གནང་བྱས་སྦྱང་བཤད་བྱེད་དགོས་ཀྱི་ཡོད་ན། གོ་བསྡུར་བྱེད་དགོས་ཀྱི་ཡོད་ན། ཐག་གཅོད་བྱེད་དགོས་ཀྱི་ཡོད་ན། ག་རེ་བྱེད་དགོས་ཀྱི་ཡོད་ན་འདི་གནང་དགོས་ཀྱི་འདུག་མ་གཏོགས་ཅིག་གི་དོན་ཚན་རེ་རེ་ཁྲིམས་འགལ་གྱི་འདུག་སྒྲིག་གཞི་འགལ་གྱི་འདུག་ལམ་ལུགས་འགལ་གྱི་འདུག་ཟེར་ནས་གསུངས་ཡོང་དུས་ཙམ་པ་ད་ལྟ་འདི་ལ་ལན་རྒྱག་ཡ་མེད་པ་མེད། ངས་རྐང་བཙུགས་ནས་དོན་ཚན་འདི་ལབ་མེད། ཡིན་ན་ཁྲིམས་དང་སྒྲིག་གཞི་འགལ་གྱི་འདུག་གསུང་དུས་ཙམ་པ་ལ་དགོངས་པ་བཞེས་རོགས་གྱིས་ཟེར་ནས་ཞུ་གི་ཡོད་མ་གཏོགས་ཅིག་གི་བཀའ་ཤག་བཅའ་ཁྲིམས་དང་འགལ་བསྡད་མཁན་ཅིག་བསྡད་བསྡད་པ་ཡིན་ན་ཨ་ནི་བཅའ་ཁྲིམས་སྲུང་སྐྱོབ་སུས་བྱེད་ཀྱི་རེད། གཞན་པ་གྲོས་ཚོགས་དང་ད་བཀའ་ཤག་གིས་མ་བྱས་པ་ཡིན་ན། བཀའ་ཤག་གིས་བཅའ་ཁྲིམས་འགལ་གྱི་འདུག་གསུངས་པ་ཡིན་ན་བཀའ་ཤག་དེ་བསྡད་ཡག་གི་དབང་ཚད་དེ་ཡོད་རེད་ཡོད་མ་རེད། འདི་གའི་དེ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ནས་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ལ་དོན་ཚན་རེ་རེ་རེ་ད་ལྟ་ངས་རྩོད་རྒྱག་ཡག་གི་འབད་བརྩོན་བྱེད་ཀྱི་མེད། རྩོད་རྒྱག་ཡག་གི་དུས་ཅིག་ལ་སླེབས་པ་ཡིན་ན་ཨ་ནི་ཁུངས་སྐྱེལ་ར་སྤྲོད་བྱེད་དགོས་རེད། སྤྱི་བཏང་གི་ཐོག་ནས་ཁྲིམས་དང་སྒྲིག་གཞི་གི་འགྲེལ་བཤད་དེ་རྩོད་པ་བྱུང་བ་ཡིན་ན། ཁྲིམས་ཞིབ་ཁང་ལ་འགྲོ་ཡ་རེད་མ་གཏོགས་ཅིག་གིས་འདི་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་གིས་བཤད་ནས་ཐག་གཅོད་ཡ་གི་གནས་སྟངས་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟའི་ལས་རིམ་དེ་ཐད་ཀར་ལས་རིམ་ནང་བཞིན་དང་འབྲེལ་བ་ཡོད། གལ་སྲིད་བཀའ་ཤག་ཁྲིམས་དང་སྒྲིག་གཞི་ལ་འགལ་དགོས་ཡོད་ན་བཅའ་ཁྲིམས་དོན་ཚན་དེ་ནང་ལ་བཀའ་ཤག་འཕོ་འགྱུར་གཏོང་ཡ་ཡོད་རེད་བཀའ་གནང་སོང་། ངས་ད་ལྟ་གི་ཆ་ལ་བཅའ་ཁྲིམས་དེ་ནང་ལ་འཕོ་འགྱུར་གཏོང་ཡ་གི་གནས་བབ་གང་ཡང་མེད་པ་ངོས་འཛིན་བྱེད་ཀྱི་ཡོད་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་འཕྲོས་གསུང་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་དེ་ལ་ཡང་ཐག་གཅོད་ཡག་གི་གནས་སྟངས་ཅིག་རེད་མི་འདུག་ཐག་གཅོད་དགོས་ཀྱི་ཡོད་པ་ཡིན་ན་གྲོས་ཚོགས་འདི་ནང་ལ་བརྒྱུད་ལམ་གཞན་པ་ཡོད་རེད། ཐབས་ཤེས་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། ཁྲིམས་དང་སྒྲིག་གཞི་ལ་ད་འགྲེལ་བཤད་རྒྱབ་སྟངས་མ་འདྲ་མང་པོ་ཞིག་བྱུང་དགོས་བསམ་པ། ཁྲིམས་དང་སྒྲིག་གཞི་ག་པར་སླེབས་འགྲོ་ཡོད་མེད་མགོ་ཚོས་ཀྱི་མི་འདུག་ཞེས་ནས། འདི་ཞུ་ཡ་ཡིན། ད་དེ་ཚོ་ད་ལྟ་ཨ་རིའི་དོན་གཅོད་ནང་ལོགས་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གཟིགས་པ་ཡིན་ན་ཨ་རིའི་དོན་གཅོད་ནང་ལོགས་ལ་ཡང་སྔོན་རྩིས་སླེབས་བསྡད་པ་དེ་མང་ཆེ་བ་ཅིག་2020ནང་ལ་ཡོད་བསྡད་པ་ནད་ཡམས་ཀྱིས་ལག་བསྟར་བྱེད་མ་ཐུབ་པའི་གནས་སྟངས་ཤ་སྟག་ཆགས་བསྡད་ཀྱི་ཡོད་རེད། ད་རིང་བཀའ་ཤག་དེ་གི་གསར་པ་འཁྱེར་ཡོང་རྒྱུ་རྐྱང་རྐྱང་ཆགས་ཀྱི་ཡོད་མ་རེད་ཞེས་འདི་ཞུ་ཡ་ཡིན། དེ་ནས་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་དགེ་རྩ་ཚོགས་པ་གིས་བསྡོམས་ཏེ་ས་ཡ་14,307,750དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་གནང་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན།